ཡ་གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ད་ཉི་མ་ཁ་ཤས་ཤིག་རིང་ལ་ཡ་བྲེལ་བ་ཚ་བོ་ཆགས་ཆགས་ཅིག་འདུག་ཟེར་ནས་ཨ་ནི་གནས་ཚུལ་གསར་བ་དེ་འདྲས་ཞེ་དྲག་ཨ་ནི་ག་རེ་ཟེར་དགོས་རེད། ཨབ་ཌེ་ཊི་ཟེར་དགོས་ར། གསར་བ་བླུག་ཡ་དེ་འདྲས་ཞེ་དྲག་བྱུང་མ་སོང་། དེ་ཡིན་ཙང་མ་ད་དེ་རིང་ཨ་ནི་གནས་ཚུལ་གསར་བ་དེ་ག་རེ་སྐོར་ལ་ཆགས་བསྡད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་རྒྱ་ནག་དང་ཐེ་ཝན་སྐོར་ལ་ཆགས་བསྡད་ཀྱི་འདུག་ད་གང་ལྟར་ཨ་ནི་ང་ཚོ་འཛམ་གླིང་ནང་ལོགས་ལ་ཡ་དམག་འདྲ་མི་འདྲ་མང་པོ་ཅིག་བྱུང་བཞིན་ཡིན་པ་དེ་རྣམ་པ་ཚོ་ཚང་མ་ཤེས་གསལ་རེད། ད་ལྟ་ཨ་ནི་ཡུཀ་རེན་དང་ར་ཤི་ཡ་ཡིན་པའི་ནི་རེད། ཨ་ནི་ཨི་ཟི་རལ་དང་འབྲེལ་བའི་ཨི་རན་དང་། ཨ་ནི་འདི་གཡས་གཡོན་གྱི་ཧ་མ་སི་ཟེར་དགོས་རེད། གྷ་ཛ་ཟེར་དགོས་རེད། ད་འདི་གཡས་གཡོན་གྱི་དམག་དོན་ཡིན་པའི་ནི་རེད། འདི་ཚང་མ་རྣམ་པ་ཚང་མ་འདྲ་བོ་ཅིག་རྣམ་པ་ཚོ་གི་མཁྱེན་གསལ་འདྲ་བོ་ཅིག་ཆགས་བསྡད་ཡོད་ར། ཡིན་ན་ཡང་ད་ལྟ་གནས་ཚུལ་ཚ་བོ་ཚ་བོ་འདི་ག་རེ་ཆགས་བསྡད་ཤག་ལབ་པ་ཡིན་ན། ད་གནས་ཚུལ་ཚ་བོ་ཚ་བོ་ཞུས་ཙམ་པ་ལ་ཡང་ཁྱེད་ནང་ལ་ཁ་ཤས་ཀྱིས་ཚ་བོ་ཚ་བོ་ལབ་ཡ་ཅིག་ཡོད་མ་རེད། གནས་ཚུལ་གསར་བ་གསར་བ་ལབ་དགོས་རེད་ལབ་ཡ་དེ་འདྲ་བྱུང་གི་ཡོད་ར། དེ་ཙམ་པ་ལ་ཡ་ད་ངས་གནས་ཚུལ་གསར་བ་གསར་བ་ཞིག་ཤོད་ཡོད་པ་ཡིན་ན། Once again, tension is high in the Taiwan Strait. China launching massive military exercises, its army, navy and rocket forces encircling the self-governed island, simulating a blockade and drilling down on Taiwan's ports, and releasing this video. The rhetoric is rising too. Taiwan says the action is irrational and provocative. It's not the first time China has launched a drill like this. The last one was after the inauguration of Taiwan's president earlier this year. The fear is that either side could take a step too far, a miscalculation that could trigger a crisis in Asia and around the world. Nicole Johnston, Sky News, Beijing. ད་ལྟ་འདུག་སེ་བྱས་ནས་ཨ་ནི་ད་ལྟ་ཉེ་ཆར་རང་ད་ལྟ་ཐའེ་ཝན་ལ་ཡ་འདུག་སེ་བྱས་འདི་གི་སྤྱི་ཟླ་10པའི་ཨ་ནི་ཚེས་10ཉིན་མོ་འདི་ལ་ཡ་ཁོང་ཚོ་གིས་འདུག་སེ་བྱས་ནས་རྒྱལ་སྟོན་ཉིན་མོ་འདུག་སེ་བྱས་ནས་སྲུང་བརྩི་ཞུས་པ་རེད་བ། རྒྱལ་སྟོན་ཉིན་མོ་འདི་སྲུང་བརྩི་ཞུས་དུས་ཙམ་པ་ལ་འདི་ཉིན་མོ་འདི་ལ་ཡ་ཨ་ནི་ཐའེ་ཝན་གྱི་སྲིད་འཛིན་བརྒྱད་པ་དེ་ད་ལྟ་ཁོ་རང་གི་མིང་ལ་ཡ་ལའེ་ཆིན་ཏེ་རེད་འདུག་བ། སོ་སྲིད་འཛིན་ལའེ་ཆིན་ཏེ་ཁོ་རང་གིས་ཨ་ནི་གཏམ་བཤད་འདི་ནང་ལ་ག་རེ་བརྗོད་ཤག་ལབ་པ་ཡིན་ན། ད་ཁོ་རང་གི་སྐད་ཆ་ནང་ལ་ཡ་གཙོ་བོ་ཅིག་ག་རེ་ཞུས་འདུག་ལབ་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་མེས་རྒྱལ་ཆགས་ཟེར་ཏེ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་སྟེ་ད་ཐའེ་ཝན་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་ཨ་ནི་ཀྲུང་གོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ལོ་ངོ་75ལྷག་ལོན་པའི་ཨ་ནི་མེས་རྒྱལ་ཆགས་ཀྱི་རེད། ག་རེ་ཟེར་དགོས་རེད། ཨ་ནི་རྒྱ་ནག་གཞུང་ལ་ཡང་ཨ་ནི་ཐའེ་ཝན་མཚོན་བྱེད་ཀྱི་ཐོབ་ཐང་ཡོད་མ་རེད་ཟེར་ཡ་ཅིག་སྐད་ཆ་དེ་འདྲ་ཅིག་བྱུང་ཡོད་ར། དེ་བྱུང་ཙམ་པ་ལ་འདི་ལ་ཡང་ཨ་ནི་རྒྱ་ནག་ངོས་ནས་ལྟ་ཚུལ་ག་འདྲས་ཅིག་བྱུང་ཤག་དང་ཡ་ལན་ག་འདྲ་ཅིག་ལོག་ཤག་འདི་སྐོར་ལ་ཡང་ང་རྣམ་པ་ཚོ་ལ་ཡང་གནས་ཚུལ་ག་རེ་ཡོད་མེད་ཅིག་ཨ་ནི་ཞུས་ན་བསམ་སོང་ར། དེ་ཙམ་པ་ལ་ཡང་ད་ལའེ་ཆིན་ཏེ་ཁོ་རང་གི་གཏམ་བཤད་ནང་ལ་ག་རེ་ཞུས་ཤག་ལབ་པ་ཡིན་ན། ད་རྒྱ་ནག་གཞུང་གིས་ཨ་ནི་འདུག་སེ་བྱས་ཨ་ནི་ང་ཚོ་ཐའེ་ཝན་དམངས་གཙོའི་རྒྱལ་ཁབ་འདི་དང་ཨ་ནི་དམངས་གཙོའི་རྒྱལ་ཁབ་འདིའི་འོག་ལ་ཡོད་རྒྱུ་གི་ཨ་ནི་མི་མང་ས་ཡ་23ཡོད་རྒྱུ་འདི་གང་ཟག་ལ་ཚབ་མཚོན་བྱེད་ཡ་གི་ཐོབ་ཐང་ཡོད་མ་རེད་ལ། འདི་ཚབ་མཚོན་ཡ་དང་འདི་སྐོར་ལ་སྐད་ཆ་བཤད་ཡ་གི་ཇུས་གཏོགས་ཡང་ཡོད་མ་རེད་ལབ་ཡ་ཅིག་སྐད་ཆ་དེ་འདྲ་ཅིག་བྱུང་ཡོད་ར། སྐད་ཆ་དེ་འདྲ་བྱུང་དུས་ཙམ་པ་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་འདི་ལ་ཡ་ཡ་ལན་སླེབས་མ་སོང་ནས་ག་རེ་ལོག་ཤག་ལབ་པ་ཡིན་ན། ཨ་ནི་ད་ལྟ་ལའེ་ཆིན་ཏེ་ཁོ་རང་འདྲ་བོ་ཅིག་གིས་ཨ་ནི་ཁོང་ཚོ་གིས་ཨ་ནི་ག་རེ་ཟེར་དགོས་རེད། ད་འདི་འདྲ་ཅིག་ལ་བརྩི་གི་འདུག་བ། ད་རྒྱ་ནག་ད་ཁ་བྲལ་རིང་ལུགས་པའི་ཨ་ནི་ག་རེ་ཟེར་དགོས་རེད། ཁ་བྲལ་རིང་ལུགས་པའི་གཏེར་དཔོན་གཙོ་བོ་འདྲ་ཅིག་བརྩི་གི་འདུག་བ། འདི་མཉམ་དུ་ལ་ཡ་ཨ་ནི་ལའེ་ཆིན་ཏེ་ཁོ་རང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཁོ་འདྲ་ཡིན་པས་ན་ཨ་ནི་ཅིག་དོན་དག་མེད་ས་ལ་རྙོག་དྲ་བཟོས་དེ་ནི་དེ་འདྲ་རེད་ལབ་ཡ་རེད་བ། ད་འདི་སྐྱོན་འཛུགས་བྱེད་ཡ་ཅིག་བྱས། དེ་མ་ཡིན་པའི་ཡང་ཅིག་ཁོང་ཚོ་གིས་ཨ་ནི་འདི་ལ་ཁ་གཡར་བྱས་བྱས་ཨ་ནི་རྒྱ་ནག་གིས་མི་འདི་ཁོང་ཚོ་ཨ་ནི་ད་ལྟ་ཐའེ་ཝན་གྱི་ཨ་ནི་མཚོ་གླིང་ཅིག་ཡོད་ར། མཚོ་གླིང་འདི་གང་ས་ལོ་ལ་ཕྱོགས་བཞི་ཟེར་ནས་རེད། ཕྱོགས་བཞི་མཚམས་བརྒྱད་ཟེར་ནས་ད་གང་ས་གང་ས་གཡོག་བྱས་བྱས་སྐོར་བྱས་བྱས་དམག་མི་གིས་སྐོར་བྱས་བྱས་འདུག་སེ་ནས་ཁོང་ཚོ་གིས་དམག་སྦྱོང་བྱེད་བཞིན་པ་འདྲ་ཅིག་ཆགས་བསྡད་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་འདི་གི་དོན་དག་གཙོ་བོ་ཅིག་ག་རེ་ཞིག་འདུག་ཟེར་བ་ཡིན་ན། ག་རེ་ཟེར་དགོས་རེད། མང་པོ་ཡིས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་པས་ན། འདི་གི་དོན་དག་འདི་ག་རེ་ཟེར་དགོས་རེད། ད་རྡོག་རྡོག་རྒྱ་ནག་ལ་ཡ་ཁ་གཡར་ས་ཅིག་འཚོལ་རེད། རྒྱ་ནག་གི་ཁ་གཡར་ས་ཅིག་འཚོལ་རེད། ཁ་གཡར་ས་དེ་བས་ནས་ཅིག་ཐའེ་ཝན་གྱི་ནི་གཏམ་བཤད་དེ་དང་སྤྱིར་བཏང་གི་དེ་འདྲའི་གི་ཁ་གཡར་ས་ཆེན་པོ་ཆགས་བསྡད་ཡོད་མ་རེད། དེ་ཅིག་ནམ་རྒྱུན་ནས་ཅིག་རྒྱ་ནག་ཐའེ་ཝན་དང་འབྲེལ་བའི་གཞུང་འབྲེལ་ཡིན་ནའི་རེད། ཐའེ་ཝན་དང་འབྲེལ་བའི་ནི་མི་མང་དེ་ཚོ་གིས་འདུག་སེ་ནི་བཤད་བསྡད་སྐད་ཆ་ཆགས་བསྡད་ཡོད་རེད། དེ་ཡིན་ནའང་རྒྱ་ནག་གིས་འདི་ལ་ཁ་གཡར་བྱས་བྱས་འདུག་སེ་ནི་ཁོང་ཚོ་གིས་དམག་སྦྱོང་བཏང་བ་རེད། དེ་ཡང་རྒྱ་ནག་གིས་ཅིག་སོ་སོ་ངོས་ནས་ཅིག་སོ་སོ་དྲང་པོ་ཅིག་ཡིན་པ་དང་ཡག་པོ་ཅིག་ཡིན་པ་སྟོན་ཆེད་དང་། ཨ་ནི་ཐའེ་ཝན་གྱིས་དེ་འདྲ་ཅིག་བཤད་བཞག་དེ་ཨ་ནི་དཔེ་རེད་ལབ་ཡ་འདྲ་ཅིག་ཨ་ནི་ཡ་ལག་སྤྲད་ཡ་ཅིག་བྱེད་ནོ་འདུག་སེ་ནས་ཨ་ནི་ཁོང་ཚོ་གིས་ནི་དམག་སྦྱོང་བྱེད་ཀྱི་ཡོད་རེད་ལབ་ཡ་གི་སྐད་ཆ་དེ་འདྲ་ཅིག་བྱུང་བསྡད་འདུག་དེ་ཡིན་དུས་ཙམ་པ་ལ་གང་ལྟར་ད་ལྟ་དམག་སྦྱོང་དེའི་རིམ་པ་འདི་ནང་ལ་ཁོང་ཚོ་གིས་མིང་འདི་ག་འདྲ་ཅིག་བཏགས་ཤག་ལབ་པ་ན། Joint SWOT 2024B འདྲ་ཅིག་བཏགས་ཤག་དེ་ཡིན་ཙམ་པ་ལ་ཡ་Joint SWOT 2024A བྱས་པ་དེ་ཨ་ནི་སྔོན་མ་ཨ་ནི་དེ་ཨ་ནི་སྤྱི་ཟླ་ལྔ་པའི་ནང་ལོགས་ལ་ཡ་འདུག་སེ་ནས་ཁོང་ཚོ་གིས་ཉི་མ་གཉིས་རིང་ག་ལ་ཡ་ཐའེ་ཝན་གྱི་མཚོ་འགྲམ་ལ་དམག་སྦྱོང་བྱས་འདུག་སེ་བྱས་སོང་བ་དེ་ཆགས་བསྡད་ཡོད་ར། དེ་ཡིན་ཙམ་པ་ད་ལྟ་དེ་ཨ་ནི་ཁ་བ་དེ་སྡེ་ཚན་ཁ་བ་དེ་ཟེར་དགོས་རེད། B ཆགས་བསྡད་ཡོད་ར། དེ་ཡང་ཅིག་རྒྱ་ནག་ཤར་ཕྱོགས་ཀྱི་ཨ་ནི་དམག་སྦྱོང་ཅིག་ཆགས་བསྡད་འདུག་ར། དེ་ཡིན་ཙམ་ལ་ཡ་ཨ་ནི་རྒྱ་ནག་ཤར་ཕྱོགས་ཀྱི་དམག་གི་སྡེ་ཚན་དེ་ཚོ་གིས་ཨ་ནི་ད་ལྟ་ཨ་ནི་ ཐའེ་ཝན་གྱི་ཨ་ནི་མཚོ་འགྲམ་ལ་ཡ་ཨ་ནི་བཏང་ཡ་དེ་མཚོ་དམག་ཡོད་པ་བྱས། ས་དམག་ཡོད་པ་བྱས་རེད་བ། ས་དམག་ད་ཁོང་ཚོ་སྐམ་ས་ཆེན་པོ་ལ་ཡོད་རེད་བ། དེ་མཉམ་དུ་ལ་ཡ་ཨ་ནི་གནམ་དམག་ཡོད་པ་བྱས། དེ་མཉམ་དུ་ལ་ཡ་ཁོང་ཚོའི་མེ་ཤུགས་འཕུར་མདའ་གི་རིགས་དང་དེ་འདྲ་མང་པོ་ཞིག་འདུག་སེ་བཏང་བཞག་དེ་ཡིན་ནའང་ད་དེ་ཅིག་མེ་ཤུགས་འཕུར་མདའ་དང་དེ་ཚོ་ཤི་བའི་གནས་ཚུལ་དང་ཡང་ཅིག་ཐའེ་ཝན་གྱི་ཨ་ནི་ཅིག་གནམ་གྲུ་འཕུར་མ་ཆོག་པའི་ས་ཁུལ་ལ་ཡ་འཕུར་བའི་གི་གནས་ཚུལ་དེ་འདྲ་ཅིག་ད་ལྟ་གནས་སྐབས་ཡང་ཐོན་མི་འདུག་རེད་བ། དེ་བྱས་རེད་བ། དེ་ཡིན་དུས་ཙམ་པ་ལ་རྒྱ་ནག་གིས་ཨ་ནི་འདུག་སེ་བྱས་ནས་དམག་སྦྱོང་བྱེད་འགོ་ཚུགས་པ་དང་ཨ་ནི་ཐའེ་ཝན་གྱིས་ཡང་དེ་ལ་ཡ་ཡ་ལན་གྱི་ཆེད་དུ་ལ་ཡ་ཨ་ནི་ཁོ་རང་ཚོས་སོ་སོའི་གནམ་དམག་དང་མཚོ་དམག་བཏང་ཡ་འགོ་བཙུགས་ཤག་དེ་བཏང་སྟངས་དེ་ཡིན་པ་ནས་ཐའེ་ཝན་གྱི་ཨ་ནི་བདེ་འཇགས་ལྷན་ཁང་གི་ཨ་ནི་མགྲིན་ཚབ་པ་ཡིན་ནའི་རེད་འདུག་ད་དེ་གི་འགོ་དཔོན་ཟེར་ནའི་རེད། ད་དེ་གི་ཁོ་གི་སྐད་ཆ་བཤད་ཡ་ནང་ལ་ག་རེ་བཤད་ཤག་ལབ་པ་ན་ཨ་ནི། གལ་སྲིད་ཨ་ནི་རྒྱ་ནག་གིས་ཨ་ནི་ཁོང་ཚོ་ལ་ཡང་ཚུར་ཨ་ནི་མེ་ཤུགས་འཕུར་མདའ་དང་དེ་འདྲ་འཕེན་ཡ་དང་མེ་མདའ་འཕེན་ཡ་གཞུ་ཡ་དང་དེ་འདྲ་འགོ་བཙུགས་པ་ཡིན་པ་ན་ཁོང་ཚོ་ངོས་ནས་ཡ་ལན་སློག་ཡ་དང་སོ་སོ་རྒྱལ་ཁབ་བདེ་འཇགས་ཀྱི་ཆེད་དུ་ལ་ཡ་སྲུང་སྐྱོབ་བྱེད་ཡ་ལ་གྲ་སྒྲིག་ཡོད་ཟེར་ལབ་ཡ་ཅིག་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ལ་ཡ་དེ་མིན་པའི་ཡང་ཅིག་ཁོང་ཚོ་ངོས་ནས་ཕར་སྔོན་ལ་ཡ་ཨ་ནི་ཡ་ལན་སློག་ཡ་དང་དམག་རྒྱག་ཡ་དང་དེ་འདྲའི་འཆར་གཞི་རྩ་བ་ཉིད་ནས་མེད་རྒྱུ་འདྲ་ཅིག་ཆགས་བསྡད་ཤག་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་ཡང་ཅིག་ལྟ་ས་མང་པོ་འདྲ་ཅིག་ཡོད་རེད་བསམ་གྱི་འདུག་ར། དེ་གི་ཨ་ནི་རྒྱལ་ཁབ་ཀྱི་ཨ་ནི་འཇོན་ཐང་ག་གམ་སྟོབས་ཤུགས་ག་གམ་མཚོན་ཐུབ་ཀྱི་ཡོད་ན་མེད་ན་ཡ་ཅིག་རེད་བ། དེ་ཡང་ཅིག་དོགས་པ་གི་གཞི་འདྲ་ཅིག་རེད་བསམ་གྱི་འདུག་ར། གང་ལྟར་མ་ལྟར་དེ་ཡིན་དུས་ཙམ་པ་ལ་ཡ་དེའི་ཆེད་དུ་ཙམ་པ་ལ་ཡ་ཁོང་ཚོ་ག་རེ་ཟེར་དགོས་རེད་ད། ཐའེ་ཝན་དང་ཨ་ནི་རྒྱ་ནག་གི་གནས་ཚུལ་དེ་ལ་ཡ་ཨ་ནི་ཐའེ་ཝན་ད་ལྟ་རྒྱ་ནག་གི་ཨ་ནི་Global Times་ནང་ལ་བལྟས་པ་ཡིན་པ་ཡིན་ན་ཁོང་ཚོ་གིས་ག་རེ་བཤད་ཤག་ལབ་པ་ཡིན་ན་ད་ལྟ་གི་དམག་སྦྱོང་དེ་གི་དམིགས་ཡུལ་ཆེ་ཁག་ཁ་ཤས་ཤིག་བཤད་ཤག་ར། ཆེ་ཁག་དཔེ་ཆ་བཞག་པ་ཡིན་ན་དམག་སྦྱོང་དེ་གི་ཨ་ནི་ས་དམག་དང་མཚོ་དམག་དང་གནམ་དམག་གཉིས་བར་ལ་ཡ་གོ་སྒྲིག་ག་འདྲས་ཡོང་གི་འདུག་ཨ་ནི་འདི་ཆེད་དུ་ཡིན་ཟེར་བ། དེ་མ་ཡིན་པའི་ཡང་ཅིག་ཨ་ནི་ཐའེ་ཝན་གྱི་གཡས་གཡོན་གྱི་ཨ་ནི་ས་ཁུལ་ཡིན་ནའི་རེད། གྲུ་ཁ་ཨ་ནི་གྲུ་ཁ་དེ་འདྲའི་ཨ་ནི་གལ་ཆེན་པོ་དང་ཨ་ནི་ཅིག་ཐའེ་ཝན་གྱི་ཅིག་ས་ཁུལ་གལ་ཆེན་པོ་ག་རེ་ག་རེ་རེད་ཤག་དེ་ཚོ་ལ་ལྟ་རྟོག་བྱེད་ཆེད་དུ་ཡིན་ཟེར། རྡོག་རྡོག་ལབ་པ་ཡིན་ན་ད་ཐའེ་ཝན་གྱི་ཨ་ནི་གཡས་གཡོན་ལ་ཡ་ཕྱི་ལོགས་ནས་ཨ་ནི་ཐའེ་ཝན་ལ་རོགས་སྐྱོར་སླེབས་ས་དང་དེ་གི་ས་ཁུལ་ག་རེ་ག་རེ་རེད་ཤག་ད་དེ་བཀག་སྡོམ་བྱེད་སྟངས་ག་འདྲས་ཆོག་འདུག་འོ་དེ་ལ་དམིགས་ཡུལ་ཟིན་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་དམག་སྦྱོང་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་མ་ཡིན་པའི་ཡང་ཅིག་ཁོང་ཚོ་གིས་ཅིག་མཚོ་དམག་དང་གནམ་དམག་དང་ས་དམག་དང་དེ་ཚོ་གསུམ་ལ་ཡ་བར་དུ་ལ་ཡ་མཉམ་ལས་ཀྱི་ཐོག་ནས་ག་འདྲས་སེ་འགྲོ་གི་འདུག་མཉམ་ལས་ཐོག་ལ་ཡར་རྒྱས་གཏང་དགོས་ས་ག་རེ་འདུག་ཡང་ཅིག་འདི་གི་ཨ་ནི་མཉམ་ལས་ཡག་པོ་ཡོང་ས་རེད་ཡོང་ས་མ་རེད། དེ་འདྲས་ཀྱི་ལྟ་ཡ་གི་ཆེད་དུ་ཡིན་ཟེར་ནས་འདུག་སེ་བྱས་ནས་Global Times་ནང་ལ་སྐད་ཆ་དེ་འདྲ་འདྲ་ཞིག་བཤད་ཤག་རྡོག་རྡོག་ལབ་པ་ཡིན་ན་ཨ་ནི་ཁོང་ཚོ་གིས་ད་རྡོག་རྡོག་འདི་གང་ཚོ་ལ་ཞིབ་འཇུག་བྱས་བྱས་ཨ་ནི་ཐའེ་ཝན་འདི་ཨ་ནི་དབང་བསྡུ་ཆོག་ཆོག་ཡོད་ཟེར་ལབ་ཡ་གི་སྐད་ཆ་དེ་འདྲ་ཅིག་ཡིན་ས་རེད། རེད་བ། དེ་ལ་ཡ་ག་རེ་ཟེར་དགོས་རེད། ཨ་རི་གཞུང་གིས་ཨ་ནི་ག་འདྲ་ཞིག་སྐད་ཆ་བཤད་ཤག་ལབ་ན། ད་ལྟ་ཨ་རི་གཞུང་གི་མགྲིན་ཚབ་པ་གིས་སྐད་ཆ་བཤད་པ་ཡིན་པ་ན་ཁོང་ཚོ་གིས་རྒྱ་ནག་ལ་ཡང་ཨ་ནི་ལབ་ཀྱི་ཡོད་ཟེར་ཏེ་ཨ་ནི་ཐའེ་ཝན་གྱི་ཨ་ནི་བདེ་འཇགས་དང་ཨ་ནི་ཐའེ་ཝན་གྱི་ཞི་བདེ་ལ་ཡང་དཀྲུག་ཤིང་བཏང་མ་ཡོང་ཟེར་ནས་ལབ་ཡོད་ཟེར་ལབ་ཡ་སྐད་ཆ་འདྲ་བོ་ཅིག་དེ་འདྲ་ཞིག་འདུག་དེ་མ་ཡིན་པའི་ཡང་ཞིག་ཐའེ་ཝན་གྱི་བདེ་འཇགས་དང་འབྲེལ་བ་ཡོད་རྒྱུ་གི་དེ་འདྲའི་གི་ཨ་རི་གི་ཨ་ནི་འགོ་ཁྲིད་དེ་འདྲའི་གི་སྐད་ཆ་བཤད་པ་ཡིན་པ་ན་ཨ་ནི་ཐའེ་ཝན་གྱི་གཡས་གཡོན་ལ་ཡང་རྒྱ་ནག་གིས་དེ་འདྲ་དམག་སྦྱོང་བྱས་གཅིག་པུ་ཅིག་མ་རེད། དེ་མ་ཡིན་པའི་ཡང་ཅིག་ཐའེ་ཝན་གྱི་ཨ་ནི་དཔལ་འབྱོར་གྱི་ཐོག་དཔལ་འབྱོར་གྱི་དང་འབྲེལ་བ་ཡོད་རྒྱུ་ལ་ཡང་བཙན་ཤེད་བྱས་དང་། དེ་མ་ཡིན་པའི་ཡང་ཅིག་ཐའེ་ཝན་གྱི་གཡས་གཡོན་ལ་ཡང་ཡིན་ནའི་རེད། མི་མང་དཀྱུས་མ་ལ་ཡིན་པ་ཡིན་ནའི་རེད། ཅིག་གནས་ཚུལ་རྫུན་མ་དེ་འདྲ་ཨ་ནི་ག་རེ་ཟེར་དགོས་རེད། དར་སྤེལ་བྱས་དང་། རྡོག་རྡོག་ཨ་ནི་འདི་གི་གཡས་གཡོན་གྱི་བདེ་འཇགས་ལ་ཡང་འདུག་སེ་དཀྲུག་ཤིང་བཏང་ཡ་དང་དཀྲུག་དཀྲུག་ཐེབས་ཡ་དང་དེ་འདྲའི་གི་ཨ་ནི་དམིགས་ཡུལ་དང་ཨ་ནི་ལས་འགུལ་འདྲ་མི་འདྲ་མང་པོ་ཅིག་དགོས་ཀྱི་ཡོད་རེད་ཟེར་ཡ་ཅིག་བྱུང་ཤག་ར། དེ་ཡང་དཔེ་ཆ་བཞག་པ་ཡིན་པ་ན་ཉེ་ཆར་རང་འདུག་སེ་བྱས་ནས་ད་ལྟ་ཐའེ་ཝན་གྱི་ཨ་ནི་ག་རེ་ཟེར་རེད། ཨ་ནི་འཕྲུལ་ཆས་དང་འཕྲུལ་རིག་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། གཏེར་བདག་ཆེན་པོ་ཞིག་འདུག་བ། ཕྱུག་པོ་ད་ལྟ་རོ་བར་ཚའོ་ཁོ་རང་ཡིན་པ་ཡིན་ནའི་ཅིག་རྒྱ་ནག་གི་ཨ་ནི་ཁོ་ལ་ཡ་ཨ་ནི་ཉེས་མིང་ཉེས་པ་དེ་འདྲ་རུ་ག་རེ་ཟེར་དགོས་རེད། ཁ་བྲལ་རིང་ལུགས་དང་འབྲེལ་བའི་ཨ་ནི་འདུག་སེ་ནས་ཉེས་པ་བཏགས་བྱས་བྱས་ཨ་ནི་འདུག་སེ་ཁོ་ལ་དམ་དྲག་བྱས་དང་དེ་འདྲ་གི་འགོ་བཙུགས་པ་ར། སན་ཆིན་བྱས་ར་བ། དེ་འགོ་བཙུགས་ཙམ་པ་ལ་ཡ་དེ་གི་ཨ་ནི་ཅིག་གནས་སྐབས་རིང་ལ་ཡ་ད་ལྟ་ཐའེ་ཝན་རང་གི་ཨ་ནི་མ་ཤིར་ནང་ལོགས་ལ་ཡིན་པ་ཡིན་ན་ར་བ། ད་ཡ་མ་ཨ་ནི་ག་རེ་ཟེར་དགོས་རེད། བརྡབ་གསིག་ཐེབས་མེད་པའི་སྐད་ཆ་འདྲ་བོ་ཞིག་འདུག་ར། ཡིན་ན་ཡང་ད་འདུག་སེ་གང་ལྟར་ཨ་ནི་ཐའེ་ཝན་གྱི་ཨ་ནི་དཔལ་འབྱོར་ལ་ཡང་ཨ་ནི་གནོན་ཤུགས་སྤྲད་ཡ་གི་ཐབས་ཤེས་བཏང་ཡོད་པ་དེ་ཨ་ནི་ག་རེ་ཟེར་དགོས་རེད། གསལ་བོ་ཞེ་པོ་ཅིག་རེད་ཤག་ར། དེ་ཡིན་དུས་ཙམ་པ་ལ་ཡ་ད་གང་ལྟར་ད་ག་རེ་ལབ་དགོས་རེད། ད་དེའི་གནས་ཚུལ་དེ་ཨ་ནི་འདུག་སེ་ནས་ལྟ་ཡོང་དུས་ཙམ་པ་ལ་རྣམ་པ་ཚོ་ག་རེ་འདྲ་བོ་ཞིག་དགོངས་ཀྱི་འདུག་ད་མི་འདི་ཐའེ་ཝན་དེ་ཨ་ནི་མགྱོགས་པོ་རྒྱ་ནག་གི་དབང་ལ་བསྡུ་ཡ་རེད་འདུག་བས། ཡང་ན་དེ་རྒྱ་ནག་གིས་ཐའེ་ཝན་ལ་དམག་རྒྱག་ས་རེད་བས། དམག་རྒྱག་གི་ཡིན་པ་ཡིན་ན་ཡང་ཐའེ་ཝན་ལ་ཡང་རི་སོར་སི་ཟེར་བ་ད་དཔལ་འབྱོར་དང་ག་རེ་ཡི་ཐོག་ནས་ཡང་ད་ལྟ་ཚུལ་མང་པོ་ཞིག་ཡོད་རེད། འདི་གང་ཟག་བརྡབ་གསིག་མང་པོ་ཞིག་ཐེབས་འགྲོ་གི་ར། དམག་རྒྱག་གི་ཡོད་ན་མེད་ན། ཨ་ནི་དམག་རྒྱག་གི་མེད་པ་ཡིན་ན་ཐའེ་ཝན་ལ་མུ་མཐུད་ནས་འདུག་སེ་འཇིགས་སྐུལ་བཏང་བཏང་བཏང་བྱེད་ཀྱི་འདུག་སེ་འགྲོ་བསྡད་ཀྱི་རེད་བས། ཡིན་ན་ཐའེ་ཝན་རྒྱ་ནག་གི་ཕུགས་ཀྱི་དམིགས་ཡུལ་དེ་ག་རེ་འགྲོ་བཞིན་ས་རེད། རྣམ་པ་ཚོས་ག་རེ་འདྲ་ཞིག་དགོངས་འདུག་དེ་སྒང་ལ་ཡང་དགོངས་ཚུལ་དང་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོས་མཆན་ནང་ལ་བཀོད་རོགས་བྱེད་ལབ་ཡིན་པ། དེ་མཉམ་དུ་ལ་ཨ་ནི་སབ་སི་ཀ་རའིབ་བྱེད་མེད་རྒྱུ་དང་དེ་འདྲ་ཡོད་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། Like and share བྱེད་རོགས་བྱེད། དེ་རིང་གི་གནས་ཚུལ་དེ་འདུག་སེ་འདི་ག་ས་ལ་མཚམས་བཞག་ཡིན། ཐེངས་རྗེས་མའི་གནས་ཚུལ་ནང་ལ་ཡང་ང་ཚོ་གི་ལྟ་དགོས་ར། ད་གནས་ཚུལ་མི་འདི་ཡང་ཅིག་སྐད་གྲགས་ཆེན་པོ་ཟེར་ནས་ད་མི་འདི་མི་ཚང་མ་ཡིས་ཤེས་བསྡད་ཅིག་ཤེས་བསྡད་ན་ཆོག་ས་མི་འདུག་དེ་ཡིན་ཙམ་ལ་ཡང་ཅིག་མི་ཚང་མ་ཡིས་ཤེས་ཀྱི་མེད་རྒྱུ། ཡང་ཅིག་གསར་པ་ཡིན་བསྡད་རྒྱུ། ཡང་ཅིག་ང་ཚོ་ལ་ཡང་ཅིག་བཤད་པ་ཡིན་ན་འདི་ལ་ཡང་ཅིག་ག་རེ་ཟེར་སྦྱང་ཡ་ཟ་ཡ་དེ་འདྲ་ཡ་ཡོད་བསྡད་རྒྱུ། དེ་འདྲ་བའི་གནས་ཚུལ་གང་མང་མང་འདྲ་ཅིག་བཀོད་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཐེངས་རྗེས་མའི་ནང་ཡང་ཚེ་ན་ག་རེ་ཟེར་ཐེངས་རྗེས་མའི་བརྙན་ཐུང་ནང་ལ་ང་ཚོ་སླར་ཡང་མཇལ་ཡོང་ཆེ།